མི་དེ་བླ་མ་དེ་གི་ག་རེ་ཟེར་ནས་ཁོ་རང་བྱང་རྩེ་དེ་ད་ང་དགོངས་པ་རྫོགས་ཤོག་རྫོགས་སོང་ལབ་ཤོག་ཟེར། ཧ་གོ་ས་ཅི་རེད། ཨ་ནི་བྱང་རྩེ་དེ་དགོངས་པ་རྫོགས་སོང་ཟེར། ལོ་གསུམ་རེད་དེ་ཁོ་རང་ཡང་སྲིད་མ་གིར་འཁྲུངས་དགོས་རེད། ཡང་སྲིད་འཁྲུངས་དེ་ཡང་སྲིད་ཡར་ཁྲིད་ཤོག་ཟེར། ཡང་སྲིད་ཁྲིད་དེ་ཡང་སྲིད་ཁྲིད་སྟངས་བྱེད་དུས་ང་ནི་ཨ་ནི་བླ་མ་འདི་ནི་བབས་པའི་ཡང་སྲིད་འདི་ནི་ཡར་ཡོང་དགོས་རེད། ད་ག་རེ་བྱེད་རེད་ཟེར། ད་ཁོ་མང་པོ་བཤད་ཡ་རེད། ཁོ་གོང་མ་ཡིན་པ་དང་ལོ་རྒྱུས་མང་པོ་བཤད་ཡ་རེད། ག་རེ་བྱེད་རེད་ཟེར་དུས་ཁོ་ངའི་འཁྲིས་ལ་བསྡད་དེ་ངའི་བརྒྱ་ཆ་གཅིག་གི་སྤྱི་བོ་རེད་ཟེར། ད་ང་ནི་འགྲིག་པོ་ཡིན། ད་ཁོ་ལ་དེ་བཤད་ཡོད་པ་དེ་སྔ་མའི་བག་ཆགས་རེད་ཟེར། དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་ཟེར་གི་སྐད་ཆ། ཡོད་མི་ཡོད་མ་རེད་ཟེར་མེད། སྤྲོད་ན་ལ་སྤྲོད་ན་ལ། མ་རེད། ད་ལྟ་དེ་མ་རེད། ད་ལྟ་རྩ་བ་རྡོག་རྡོག་དེ་དེ་མ་རེད། དགེ་ལགས་ཁོང་གིས་ཟེར་ན། བརྒྱ་ཆ་99་དེ་རྫུན་མ་རེད། རྫུན་མ་ཡིན་པ་དེ་ཁྱེད་རང་གིས་ཧ་གོ་ཡོད་རེད་བ། ད་ཁྱེད་རང་གིས་ཧ་གོ་དགོས་ན་སྤྲུལ་སྐུ་གི་གྲངས་ཀ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་རེད། དཔེ་བཞག་ན་བརྒྱ་ཆ་མ་རེད། ད་ཉོ་ཉོ་ཉོ་མ། ཁྱེད་ཉོ། ཁྱེད་དེ་ཧ་གོ་ཡ་དེ་ངས་ཚད་མས་ངེས་པ་མ་ཟེར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡོད་མེད་ཞེས་ངས་སྒྲ་མི་རྟག་པ་ཡིན་ཟེར་མཐའ་གཅིག་ཡིན་ཟེར་རེད་བ། ངས་མཐའ་གཅིག་ཡིན་ཟེར་རེད་བ། རེད་བ་ཡ། དེ་ངས་སྒྲ་མི་རྟག་པ་ཏོག་ཙམ་ཏོག་ཙམ་མ་རེད་བ། མ་རེད་མ་རེད། མེད་མེད། དེ་ནང་བཞིན་རེད་བ་རེད། དེ་ནང་བཞིན་རེད་བ། མེད་མེད། མ་རེད། ཁྱེད་ཚད་མས་ཨ་ཏོག་ཙམ་ཏོག་མ་དེ་རིགས་པ་གཏོང་བ་རེད། རིགས་པ་རེད། རིགས་པ་རེད། ད་དཔེ་བཞག་ཁྱེད་རང་གི་རིགས་པ་དེ་ཏོག་ཙམ་ཁྱེད་སྡོད་ཨ། ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན། སྤྲུལ་སྐུ་བརྒྱ་ཆ་99་རྫུན་མ་རེད། རྫུན་མ་ཡིན་ན། ཡང་ན་རྟགས་དང་རྒྱུ་མཚན། ཡང་ན་གཅིག་ཁྱེད་རང་གི་གཅིག་རྣམ་མཁྱེན། ཡང་ན་ཁྱེད་རང་གི་མངོན་ཤེས། ཡང་ན་གི་སངས་རྒྱས་ཀྱི་ལུང་དེ་འདྲ་གཅིག་ལ་གཏུག་དགོས་ཀྱི་འདུག་བ། དཔེར་ན་ཁྱོད་སྒྲ་མི་རྟག་པ་རེད་ཟེར་ན། ཡང་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་དགོས་ཀྱི་འདུག་བ། སྒྲ་ཆོས་ཅན་མི་རྟག་བྱས་པ་ཡིན་པའི་ཕྱིར་ཏེ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་དེ་སྒྲུབ་དགོས་ཀྱི་འདུག་བ། ཡང་ན་ཡང་སྤྲུལ་སྐུ་རྫུན་མ་ཡིན་ན་རྟགས་གང་འདྲ་ལ་བརྟེན་ནས་རང་རྫུན་མ་ཡིན་པའི་རྟོགས་དགོས་ཀྱི་འདུག་འོ་ད་ངས་འདི་རྟགས་བཀོད་སོང་། ཡང་ན་ཁྱེད་རང་ སྤྲོད་ན་ལ་སྤྲོད་ན་ལ། བོད་ཀྱི་སྤྲུལ་སྐུ་དེ་ཆོས་ཅན་ཟེར། བརྒྱ་ཆ་99་རྫུན་མ་ཡིན་ཏེ། ཡང་སྲིད་ངོས་འཛིན་བྱེད་མཁན་ང་དང་ང་འདྲ་བོ་ཏག་ཏག་རྟག་པ་ཡིན་པས་ཞེས་ལབ། ཨོ་རེད་རེད། རང་རང་རང་ད་ད་རེད་རེད་རེད་སོ་ད། ད་རང་ད་དེ་ཆུ་ཆུ་ཆུ་ད་མ་རེད་མ་རེད། རང་དང་རང་འདྲ་བ་ཡིན་པ་དེ་ཡིན་ཟེར་གོ་ད་མ་རེད་མ་རེད་མ་རེད། སྤྲོད་ན་ལ་སྤྲོད་ན་ལ་སྤྲོད་ན་ལ་སྤྲོད་ན་ལ། ཁོ་བོ་ཤ་སྤྲོད་ན་ལ། ངས་སྐད་ཆ་ཁེ་མི་དྲན་གི། ཡ། རང་དང་རང་འདྲ་བ་ཡིན་པ་དེ་རང་གཅིག་པུ་ཡིན་པ། ལུས་སུ་གྲུབ་པོ་སྤྲོད་ན་ལ། སྤྲུལ་སྐུ་རྫུན་མ་ཡིན་ན་ལ། ཁོ་རྡོ་རྗེ་ཟེར་ལབ་གི་མེད་ཟེར་ཧ་གོ་ཟེར་བ། སྤྲུལ་སྐུ་དངོས་གནས་དེ་མ་ཕོག་པ་ཡིན་ན་ལ་བསྟན་པ་ལ་ཕན་མཁན། མི་མང་ལ་ཕན་མཁན་དེ་བྱེད་བྱེད་ཀྱི་མང་པོ་ཡོད་རེད། སྤྲོད་ན་ལ་སྤྲོད་ན་ལ་སྤྲོད་ན་ལ་སྤྲོད་ན་ལ། མི་ནག་པོ་བཟོ་རོགས། རྫུན་མ་རེད་ཟེར་དུས་ཁོ་རྡོ་རྗེ་རེད་ཟེར་ཁོ། མ་རེད་མ་རེད་མ་རེད། དང་པོ་དངོས་གནས་རྫུན་མ་ཡིན་པ་གི་ཁྱབ་པ་ཆགས་ལ། དེ་ནས་ཅིག་བསྟན་པ་དང་ཕན་ཐོགས་པ་དང་སེམས་ཅན་ལ་ཕན་ཐོགས་པ་དང་ང་ནི་ཤུགས་དེ་གྲུབ་ཡོང་དགོས་རེད། ཤུགས་དེ་གྲུབ་ཡོང་དགོས་རེད། རང་ཤུགས་ཀྱིས་གྲུབ་ཡོང་དགོས་རེད་བ། བརྒྱ་ཆ་99་དེ་རྫུན་མ་ཡིན་ཏེ། ཡ། ཁྱེད་རང་གི་ངོས་འཛིན་སྟངས་དེ་ཁྱེད་རང་དང་གཅིག་པ་ཡིན་པའི་ཕྱིར་དེ་རང་རྟགས་དེ་བཀོད་སོང་ཨ། ད་མ་མ་ད་མ་མ་ད་ཉོ་ཡ། ད་མ། བོད་ཀྱི་སྤྲུལ་སྐུ་དེ་ཆོས་ཅན། སྤྲུལ་སྐུ་རྣམས་ཆོས་ཅན་ཟེར། བརྒྱ་ཆ་99་དངོས་གནས་མ་ཡིན་ཏེ། མ་རེད་མ་རེད། རྫུན་མ་ཡིན་མ་ཡིན་ཏེ། ཨོ་དངོས་གནས་མ་ཡིན་ཏེ་ཟེར་བ། དངོས་གནས་མ་ཡིན་ཏེ། དེའི་ཡང་སྲིད་བཟོ་མཁན་དེ། ང་དང་ང་མ་ད་མ་མ་མ། དེའི་ཡང་སྲིད་བཟོ་མཁན་དེ། དགོས་མཁོ་ལ་བལྟས་ནས་བཟོ་མཁན་ང་དང་ང་འདྲ་བོ་རྟག་པ་ཡིན་པས་ཞེས་ལབ་པ། ད་དེ་ལབ་དང་མ་ད་མ་སྤྲོད་རེད་བ། དེ་འདྲ་ལ་མ་རེད། དེ་འདྲ་ལ་མ་རེད། དགོས་མཁོ་ལ་བལྟས་ནས་བཟོ་རོགས་རེད། མ་དེ་མ་མ་རེད། དེ་ལ་ཁྱེད་ཀྱི་རིགས་སོ་དེ་ལས། སྤྲོད་ན་ལ་སྤྲོད་ན་ལ། བོད་ཀྱི་ཨ་སུའི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་དེ། སྤྲུལ་སྐུ་རེད་ཟེར་དེ་ལས། སྤྲུལ་སྐུ་ལམ་ལུགས་དེ་ལ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་གཙོ་བོ། དགེ་འདུན་ཆོས་འཕེལ་དེ། དེ་ཨ་དེ་ཨ་དེ་ཨ་ལ་དེ་ཨ་དེ་དེ་དེ། གཙོ་བོ་རང་གི་དམ་བཅའ་སྒང་ནས་བཞག་དགོས་རེད་བ། རེད་རེད། མི་གཅིག་སེམས་མ་སེམས་སྤྲུལ་སྐུ་སྤྲུལ་སྐུ་སྒྲོག་སྦྱོང་འདུག་སྤྲུལ་སྐུ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་རེད་གསུངས་སོང་ཨ། སྐྱེ་བ་སྔ་མ། གཞི་རྩའི་ཆ་ནས་ནོར་སོང་བ་རེད། ད་སྐྱེ་བ་སྔ་ཕྱི་མ་འགྲུབ་པའི་གོང་རོལ་དུ་སྤྲུལ་སྐུ་ཟེར་ཡ་ཅིག་འགྲུབ་འོང་ཡ་ཡོད་མ་རེད། ཨ་འདུག་དེ་ཨ་འདུག་དེ་རེད་རེད། དེ་ཨ་འདུག་སྐྱེ་བ་སྔ་ཕྱི་མ་འགྲུབ། སྐྱེ་བ་སྔ་མ་ཟེར་གྱི་དེ་ཡོད་པ་མ་འགྲུབ་པ། ཀརྨ་པ་དུས་གསུམ་མཁྱེན་པ་དེ་ཀརྨ་པ་སྐུ་སྔ་མ་དེ་གི་ཡང་སྲིད་ཡིན་པ་སྒྲུབ་ཐུབ་དུ། སྐྱེ་བ་སྔ་ཕྱི་མ་རེད་པ། མཐའ་གཅིག་ཏུ་རེད། སྐྱེ་བ་སྔ་ཕྱི་མ་རེད་པ། ངས་མཐའ་གཅིག་ཏུ་རེད། སྐྱེ་བ་སྔ་ཕྱི་སྒྲུབ་མ་ཐུབ་པ་ཁྱེད་ཀྱི་ལན་རྒྱུ་བ་ཐད་ཀ་ཐད་ཀ་ཐད་ཀ། སྐྱེ་བ་སྔ་ཕྱི་སྒྲུབ་མ་ཐུབ་པ། ཀརྨ་པཀྵི་དེ་ཉིད་ཀརྨ་པ་སྐུ་ཕྲེང་གོང་མ་དེ་ཉིད་ཀྱི་ཡང་སྲིད་ཡིན་པ་སྒྲུབ་ཨེ་ཐུབ། སྐྱེ་བ་སྔ་ཕྱི་སྒྲུབ་མ་ཐུབ་པ། སྒྲུབ་མ་ཐུབ་འདི་ལས། དེ་ནས་སྤྲུལ་སྐུ་གི་ལམ་ལུགས་དེ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་མ་ཡིན་པར་ཐལ། སྐྱེ་བ་སྔ་ཕྱི་དེ་སྤྲུལ་སྐུ་གི་ལམ་ལུགས་སྒྲུབ་བྱེད་ཡིན་པའི་ཕྱིར་ཟེར་དགོས་ད། སྐྱེ་བ་སྔ་ཕྱི་དེ་སྤྲུལ་སྐུ་ལམ་ལུགས་སྒྲུབ་བྱེད་ཡིན་པའི་ཕྱིར། རྟགས་མ་རེད་ཁ་ཁྱེད་རྟགས་མ་རེད་ཁ་དེ་ཅིའི་དོན་དུ་ཟེར་ག་ཁ་ལ་ད། དེ་གོ་སོང་མ་ག་སྐྱེ་བ་སྔ་ཕྱི་དེ། སྐྱེ་བ་སྔ་ཕྱི་དེ་ནི་སྤྲུལ་སྐུ་སྒྲུབ་བྱེད་མ་ཡིན་པར་ཐལ་ག་རེ་ཟེར་ད། སྤྲུལ་སྐུ་སྒྲུབ་བྱེད་ཡིན་མ་རེད། སྤྲུལ་སྐུ་དེ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་མ་ཡིན་པར་ཐལ། སྐྱེ་བ་སྔ་ཕྱི་དེ་སྤྲུལ་སྐུ་སྒྲུབ་བྱེད་ཡིན་པའི་ཕྱིར་ཟེར། རྟགས་མ་འདུག་ཟེར། དེ་ག་རེ་གོ་ཡ་ཚ་མི་འདུག་ཟེར། དེ་གོ་ཡ་ཡོད་རེད་བ། དེ་ཡ། སྐྱེ་བ་གི་སྤྲུལ་སྐུ་གི་ལམ་ལུགས་དེ་སྔ་མ་ཀླད་པའི་ནང་ལ་ཞུགས་པ་ལ་སྐྱེ་བ་སྔ་ཕྱི་གི་རིགས་ལམ་དེ་ཞུགས་དགོས་སྔོན་ལ། སྤྲུལ་སྐུའི་ལམ་ལུགས་དེ། དེ་ནས་སྤྲུལ་སྐུའི་ལམ་ལུགས་དེ། དེ་ནས། སྤྲོད་ན་ལན། སྤྲོད་ན་ལན། རྟགས་ཆོས་ཅན་གྱི་སྟེང་དུ་མ་རེད་པ། གསལ་བ་ཆོས་ཅན་གྱི་སྟེང་དུ་གྲུབ་ཡ་ཡོད་མ་རེད་བ། རྟགས་ཡང་དག་འགྲོ་བ་ལ། རེད་རེད་རེད་རེད། དེ་འགྲོ་ཡ་མ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་འོང་གི་ཐང་རེད་ལ། མི་རྟག་པ་ཡིན། བྱས་པ་ཡིན། བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་མ་མཐོང་པ། དེ་སྔ་མ་དེ་སུས་མི་རྟག་པའི་གི་བྱས་པ་ལ་ཚུལ་ཆགས་པ་དེ་ཉིད་མཐོང་མི་ཐུབ་དེ་ལས། དེ་མགོ་ཚོས་ས་མ་རེད་དེ། མགོ་ཚོས་གི་མ་རེད། ད་ཁྱེད་ཀྱི་ནོར་ཚར་རྩ་བ་ནས། མ་རེད། སྤྲོད་ན་ལན། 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 ད་ཅིག་ད་མ་རེད། ལྟོས་ལྟོས་ལྟོས། ད་འདི་རེད་ལ། བོད་ཀྱི་སྤྲུལ་སྐུ་ཟེར་དུས་ཀྱི་སྤྲུལ་སྐུ་ཡིན་ན་ཁྱེད་ཀྱི་སངས་རྒྱས་ཡིན་དགོས་རེད་ཟེར་དེ་ལས། སྤྲུལ་སྐུ་ཡིན་ན་སངས་རྒྱས་ཡིན་དགོས། ཨོ་ད་དེ་རེད། 100%་ནང་ལ་100%་ཡོད་ཀྱང་བོད་ཀྱི་སྤྲུལ་སྐུ་སངས་རྒྱས་རེད་འདུག་ཁོ་ད་ཆེ་རེད། ད་དེ་ སྤྲུལ་སྐུ་ཡིན་ན་སངས་རྒྱས་མི་ཆགས་ཟེར། ད་དེ་རེད་དེ་བོད་ཀྱི་སྤྲུལ་སྐུ་གི་ནང་ལ་སངས་རྒྱས་རེད། ད་ཁེ་རེ་མི་ཆགས་དེ་དེ་ཞོག་ད་ལ་སྐད་ཆ་དེ་ཞོག་དེ་ཞོག་དེ་ཞོག་བོད་ཀྱི་སྤྲུལ་སྐུ་ཡིན་པ་ལ་སངས་རྒྱས་ཡིན་པ་དེ་ད་ཞོག་གི་རེད། ད་ཞོག་གི་རེད། ཨོ་ད་དེ་ཨེ་རེད་རེད་འདུག་དེ་ཡང་ཆེ། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཟེར་དགོས་ཁྱེད་ཀྱི་ཁྱབ་པ་མ་ཟེར་དགོས་རེད་ལེ་ད། ཁྱབ་པ་མ་ཟེར་དགོས་རེད་དེ་དེ་དེ་བྱས་པ་ཡིན་པ་དེ་སངས་རྒྱས་ཡང་དག་ཡིན་པར་ཐལ་དེ་ཡ་དེ་ཡ་དེ་ཡ། དྲི་ནི་ལན་དྲི་ནི་ལན་དྲི་ནི་ལན་དྲི་ནི་ལན། དེ་ཡ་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 དེ་ཡ། རིགས་ལམ་ཅིག་འགྲོ་ཐབས་མི་འདུག་དེ་དེ། དྲི་ནི་ལན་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 ཁོ་ཤི། ཨོ་དེ་ཡ་ལ། ཨ་འདྲ་རེད་ལེ། དཔེར་ན། སྤྲུལ་སྐུ་ནང་ནས་99%་དེ་ཉིད་སྤྲུལ་སྐུ་རྫུན་མ་རེད། ད་སྤྲུལ་སྐུ་ཡིན་ན་བོད་ཀྱི་སྤྲུལ་སྐུ་ཡིན་ན་སངས་རྒྱས་མ་ཡིན་པས་ཁྱབ་པར་ཐལ་ཟེར་ན། ད་ཅི་ཞིག་བཤད་དགོས་རེད། ཅི་ཞིག་ཟེར་དགོས་རེད་ལེ། མ་ཁྱབ་ན་ཞུ་ཟེར་དགོས་རེད་ལེ། ད་ངས་ཁྱབ་ངོ་ཤེས་ཀྱི་མ་རེད་ཟེར་གྱི། ངོ་ཤེས་པའི་སངས་རྒྱས་དེ་ཆོས་ཅན་ཟེར། དེ་ག་དེ་ག་དྲི་ནི་ལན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 ། ངོ་ཤེས་པའི་སངས་རྒྱས་དེ་ཆོས་ཅན་ཟེར། ཡིན་ན། བོད་ཀྱི་སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་དགོས་ལེ་རེད། བོད་ཀྱི་སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་དགོས་ནི་རེད། བོད་སྤྲུལ་སྐུ་ཡིན་སྤྲུལ་སྐུ་ཡིན་དགོས་རེད། བོད་སྤྲུལ་སྐུ་ཡིན་སྤྲུལ་སྐུ་ཡིན་ དགོས་རེད་བ། དེ་ནས་བོད་ཀྱི་སྤྲུལ་སྐུ་ནང་ལ་99%་དེ་སྤྲུལ་སྐུ་རྫུན་མ་མ་ཡིན་པར་ཐལ་བོད་ཀྱི་སྤྲུལ་སྐུ་ཡིན་པའི་ཕྱིར་99%་དེ། བོད་ཀྱི་སྤྲུལ་སྐུ་ཡིན་པ་ལྟ་མ་འདུག་དེ་ཟེར་ཡ་བོད་ཀྱི་སྤྲུལ་སྐུ་ཡིན་པའི་ཚད་ དྲི་ནི་ལན་དྲི་ནི་ལན་དྲི་ནི་ལན། སྤྲུལ་སྐུ་གི་ནང་ལས། བོད་ཀྱི་སྤྲུལ་སྐུ་ཡིན་པའི་ཚད་ཆོག་བོད་ཀྱི་སྤྲུལ་སྐུ་ཡིན་པའི་ཚད་ཆོག་ད། དེ་ལ། མི་གི་ནང་ནས་ཟོག་ཅིག་གི་ཟེར་དེ་སྔ་མ་དེ་ལ། མི་ཡིན་ན་ཟོག་ཡིན་པས་མ་ཁྱབ་ཟེར་གཉིས་ཆགས་འོང་ནི་མ་དེ་ལས། མི་ནི་ཟོག་མ་ཡིན་པའི་ཕྱིར། མ་དེ་ལས་ངེད་ཀྱི་དཔེ་འཇོག་དགོས་རེད། དྲི་ནི་ལན་དྲི་ནི་ལན། དེ་ལན་དགོས་མ་རེད། ད་འདི་ལན་དགོས་རེད། དེ་ལ་ལན་དགོས་རེད། དྲི་ནི་ལན་དྲི་ནི་ལན་ཁོ་ཤི་དྲི་ནི་ལན། ལན་རྒྱག་ས་འདི་རེད། ད་དེ་ལན་རྒྱག་ས་འདི་རེད། ལན་རྒྱག་ས་འདི་རེད། བོད་ཀྱི་སྤྲུལ་སྐུ་གི་ནང་ནས་སངས་རྒྱས་མ་ཡིན་པའི་སངས་རྒྱས་མ་ཡིན་པ་ཅིག་བསལ་བ་ལ། བོད་ཀྱི་སྤྲུལ་སྐུ་ཡིན་པ་ཅིག་བསལ་དགོས་པའི་ཕྱིར། བོད་ཀྱི་སྤྲུལ་སྐུ་མ་ཡིན། རྒྱ་གི་ཆོས་ན་མ་ཡིན་ཞེས་རེད། དྲི་ནི་ལན་དྲི་ནི་ལན། ག་རེ་ཟེར། བོད་ཀྱི་སྤྲུལ་སྐུ་གི་ནང་ནས་སངས་རྒྱས་མ་ཡིན་པ་སྤྲུལ་སྐུ་རྫུན་མ་ཡིན་པ་ཅིག་བསལ་འོང་བ་ལ། བོད་ཀྱི་སྤྲུལ་སྐུ་ཡིན་པ་ལ་སྤྲུལ་སྐུ་རྫུན་མ་ཡིན་པ་ཞིག་བསལ་དགོས་ཞེས་མ་གཏོགས་བོད་ཀྱི་སྤྲུལ་སྐུ་མ་ཡིན་པ་ཞིག་བོད་ཀྱི་སྤྲུལ་སྐུ་གི་ནང་ནས་ཚུད་ལ་བོད་ཀྱི་སྤྲུལ་སྐུ་གི་ནང་ནས་སྤྲུལ་སྐུ་རྫུན་མ་རེད་ཟེར་བསལ་གྱི་མེད་ཤག་ཁྱེད་ཚོས་ཁས་ལེན་མེད་པའི་དགག་པའི་ཉི་མ་ཤར་མ་འོང་། ཁས་ལེན་མེད་པའི་དགག་པའི་ཉི་མ་ཤར་མ་འོང་། དོ་ཁུར་གྱིས་བཟོ་རོགས་གྱིས། དོ་ཁུར་ཀོན་ཀྲུ། ཕ་ཉོ། དམར་པོ་དེ་སེར་པོ་བྱེད་རྒྱུ། དེང་སང་ནང་པ་སངས་རྒྱས་པ་ཟེར་མཁན་དེ་ལ་དཔེ་ཆ་གཞུང་ན་བཤད་བཞག་གི་ནང་པ་སངས་རྒྱས་པ་གཅིག་དང་འཇིག་རྟེན་ན་གྲགས་བསྡད་ཀྱི་ནང་པ་སངས་རྒྱས་པ་གཅིག་ཡོད་རེད་ལབ་སོང་ལབ་སོང་ཨ། ག་རེ་ཡིན། དེ་ནང་བཞིན་བོད་ནང་ལོགས་ལ་བོད་ནང་ལ་སྤྲུལ་སྐུ་དེ་ལ་གཞུང་ན་བཤད་བཞག་གི་སྤྲུལ་སྐུ་གཅིག་དང་བོད་རང་གིས་བཟོས་བཞག་གི་སྤྲུལ་སྐུ་གཅིག་ཡོད་རེད་བ་ཟེར་གཉིས་ཡོད་རེད། ཇི་ལྟར་བོད་རང་གིས་བཟོས་ཡོད་དེ་སྤྲུལ་སྐུ་མ་རེད་ཟེར། 99%སྤྲུལ་སྐུ་མ་རེད་ཟེར་གི། ད་དེ་རེད་དེ་རེད་དེ་རེད། དྲི་ནི་ལན་དྲི་ནི་ལན། ད་ལྟོས་ཨ། རྒྱ་གི་ནང་ན་ལྟོས་ཨ་ལྟོས་ལྟོས་ལྟོས། རྒྱ་གི་ནང་ན་རྒྱ་མི་རིགས་ཀྱི་ནང་ང་བོད་སྐད་བཤད་ཤེས་ནི་གཅིག་དང་བོད་སྐད་བཤད་མི་ཤེས་མི་གཉིས་ཡོད་ལེ་རེད། བཤད་ཤེས་མི་དེ་ར་ཞིག་ཁྲིད་འོང་ན་མ་དེ་ལེ། ནོར་ཞིག་ཁྲིད་འོང་ན་མ་དེ་ལེ། ག་རེ་ཟེར། ཟོག་ཟིག་ཁྲིད་འོང་ན་ཨ། ཟོག་ཅིག་ཁྲིད་ན། རྒྱ་ཡིན་མཁན་ཟོག་ཡིན་མཁན་ཅི་ཡང་། དཔེ་རེ་བཞག་ན་ཟེར་རེད། དཔེ་བཞག་འོང་རེད་བུ་ཆེ་ལ། རྒྱ་མི་རིགས་ཀྱི་ནང་ལ་བོད་སྐད་བཤད་ཤེས་མཁན་དང་མི་ཤེས་མཁན་ཡོད་རེད། ཡོད་རེད། ད་རྒྱ་མི་རིགས་ཀྱི་ནང་ནས་བོད་སྐད་བཤད་མི་ཤེས་མཁན་དེ་ཁྲིད་ཤོག་ཟེར་འོང་དུས་གཡག་ཅིག་ཁྲིད་འོང་ནི་ཨ་བ་གི། གཡག་ཁྲིད་འོང་ནི་ག་རེ། ད་རྒྱ་མ་རེད་བ། ཁོ་རྒྱ་མ་རེད་བ། དེ་ཆོག་གི་མ་རེད་བ། རྒྱ་མ་རེད་བ། དེ་བྱས་ཙང་། ད་དེ་འགྲོ། དྲི་ནི་ལན་དྲི་ནི་ལན་དྲི་ནི་ལན། ད་མ་རེད་བ། སྤྲུལ་སྐུ་རྫུན་མ་ཡིན་པ་ཞིག་ཁུར་འོང་རྒྱུ་ཐང་རེད། བོད་ཀྱི་སྤྲུལ་སྐུ་མ་ཡིན་པ་ཞིག་ཁུར་མི་ཆོག་དེ་ལས་ད་དེར་བྱས་ལན་དེར་འཇོག་ལགས་སོ་ལགས་སོ། ད་ལྟ་མེད་ཁྱེད་ཚོ་ཁས་ལེན་མེད་པའི་དགག་པའི་ཉི་མ་ཤར་མ་འོང་། མེད་མེད་མེད་མེད། དྲི་ནི་ལན་དྲི་ནི་ལན། སྤྲུལ་སྐུ་དེ་ལ་མེད། སྤྲུལ་སྐུ་དེ་ལ། བོད་ཀྱི་སྤྲུལ་སྐུ་དེ་ལ་རེད་བ། 90%